ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བྷེ་ཨོཾ་ཀི་ར་ཎ་ཀི་ར་ཎ་ཧཱུྃ་ཧཱུྃ་བྷེ་ཨོཾ་ཀི་ར་ཎ་པ་ཡ་ཀི་ར་ཎ་པ་ཡ་ཧཱུྃ་ཧཱུྃ་བྷེ། ཨོཾ་ཨཱ་ན་ཡ་ཧཱུྃ་བྷ་ག་ཝེ་བྷྱ་ར་ཛ་ཧཱུྃ་བྷེ། ཨོཾ་བཛྲ་ཀི་ལི་ཀི་ལ་ཡ་ས་ཧཱུྃ་བྷེ་ནི་བྷེ་ན་ཧཱུྃ་བྷེ། ཨོཾ་ཏི་ཏ་ཙ་ར་ཧ་ན་ཧ་ན་ཧཱུྃ་བྷེ། བཛྲ་ཀོ་ཏ་ཧཱུྃ་ཀ་ར་ཧཱུྃ། བཛྲ་ཀ་ཛ་ཧཱུྃ་བཛྲ་ཀོ་ཏ་བི་ཏ་ཡ་ཧཱུྃ་ན། ནི་ལ་ཙནྡྲ་ཧཱུྃ་ཏ་ཏ་ཧཱུྃ་བཛྲ་ཀོ་ཏ་ཡ་མི་ཏ་ཀ་ཧཱུྃ་བཛྲ་ཀོ་ཏ་ཧཱུྃ་བཛྲ་ཀོ་ཏ་ཨ་ཡ་ཏ་ལ་ཧཱུྃ་མི་ན་མི་ན་བཛྲ་ཀོ་ཏ་ཨ་ཡ་གི་ཝ་ཧཱུྃ་ལུ་ལུ་བཛྲ་ཀོ་ཏ་ཨ་པ་ར་ཙ་ཏ་ཧཱུྃ་ཏི་རི་ཏི་རི་བཛྲ་ཀོ་ཏ། ཨ་མི་ཏ་ཀུ་ཏ་ལི་ཧཱུྃ་སུནྡ་སུནྡ་ཧཱུྃ་བཛྲ་ཀོ་ཏ་ཏ་ལོ་ཀྱ་བི་ཙ་ཡ་ཧཱུྃ་མི་ན་མི་ན་བཛྲ་ཀོ་ཏ་མ་ཧཱ་བ་ལ་ཧཱུྃ་ཕོ་ཏ་ཕོ་ཏ་ཧཱུྃ་བཛྲ་ཡ་ཀི་ནི་ཧཱུྃ་ཛ་བཛྲ་བྷེ་ར་བཛྲ་མི་ན་ཧཱུྃ་བཛྲ་མ་ར་ནི་ཧཱུྃ་ཧོ་ཇོ་ཇོ་མ་ར་མ་ཡ་མ་ཀ་ལ་རུ་པ་སྙིང་རྩ་ལ་ཡ་མི། སྲོག་རྩ་ལ་ཡ་ཡོ་སྙིང་ལ་ཁྲེ་ཁྲེ་སྲོག་ལ་ཆུ་ཆུ་ཙི་ཏ་སྲོག་ལ་ཏུམ་ཏུམ་ཏུམ་རེ་རེ་སྙིང་ཁྲག་སྲོག་ལ་ཤེ་ཤེ་སྙིང་ཚ་ཚ་འུ་རུ་རུ། ཤི་ཤི་ཀུ་ཀུ་ཉ་ཉ་སོ་སོ་ད་དི་མ་མ་ཤི་རི་ཀ་ར་ཀ་མ་ཀ་ར་མ་ར་སིནྡྷ་པར་མ་ཏ་ནི་ཧཱུྃ་བྷེ། ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་པོ་ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་པདྨ་འབྱུང་གནས་འཁོན་ཀླུ་དབང་སྲུང་བ་འཁོན་རྡོ་རྗེ་རིན་ཆེན་འཁོན་ཤེས་རབ་ཡོན་ཏན་འཁོན་ཚུལ་ཁྲིམས་རྒྱལ་པོ་འཁོན་གཙུག་ཏོར་ཤེས་རབ་འཁོན་དགེ་སྐྱབས་འཁོན་དགེ་མཐོང་འཁོན་འཕགས་པ་འཁོན་ཤཱཀྱ་བློ་གྲོས་འཁོན་རོ་ཤེས་རབ་ཚུལ་ཁྲིམས་འཁོན་ཀུན་སྤྱོད་རྒྱལ་པོ་འཁོན་སངས་རྒྱས་པ་ཆེན་པོ་ཀུན་དགའ་སྙིང་པོ་འཁོན་སློབ་དཔོན་རིན་པོ་ཆེ་བསོད་ནམས་བཙུན་པ་འཁོན་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་འཁོན་ཤེས་བྱའི་རྩ་རྒྱུད་པཎྜི་ཏ་འཁོན་འགྲོ་བའི་མགོན་པོ་ཤཱཀྱ་ཐུབ་པ་ཁ་བུབ་པ་ཡོན་ཏན་པ་བུ་ལུང་པ་ཀུན་དགའ་རྡོ་རྗེ་ལོ་ཙཱ་བ་མཆོག་ལྡན་དགའ་ལྡན་པའི་ཁྲི་རྒན་པ་རིན་ཆེན་རྒྱལ་མཚན་ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་བླ་ཆེན་ཀུན་དགའ་རྒྱལ་མཚན་ཐེག་ཆེན་ཆོས་ཀྱི་རྒྱལ་པོ་ངག་དབང་བློ་གྲོས་འཇམ་དབྱངས་ནམ་མཁའ་རྒྱལ་མཚན། བདག་ཆེན་རྒྱ་གར་ཤེས་རབ་རྒྱལ་མཚན་འཇམ་དབྱངས་ཀུན་དགའ་བསོད་ནམས་སྔགས་འཆང་ངག་གི་དབང་པོ་ངག་དབང་ཀུན་དགའ་རིན་ཆེན་འཇམ་དབྱངས་བསོད་ནམས་དབང་པོ་སྔགས་འཆང་གྲགས་པ་བློ་གྲོས་འཇམ་མགོན་ཀུན་དགའ་བསོད་ནམས་ངག་དབང་བསོད་ནམས་དབང་ཕྱུག་སྔགས་འཆང་ཀུན་དགའ་བཀྲ་ཤིས་འཇམ་དབྱངས་བསོད་ནམས་རིན་ཆེན་ས་ཆེན་ཀུན་དགའ་བློ་གྲོས་མཐུ་ཆེན་དབང་འདུས་སྙིང་པོ་པདྨ་བདུད་འདུལ་དབང་ཕྱུག་ངག་དབང་ཀུན་དགའ་རྒྱལ་མཚན། ཐེག་ཆེན་བཀྲ་ཤིས་རིན་ཆེན་དྲན་མཆོག་ཀུན་དགའ་སྙིང་པོ་དྲག་ཤུལ་ཕྲིན་ལས་རིན་ཆེན་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་ཧོར་ལུགས་མགོན་པོ་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ཡབ་རྗེ་རྡོ་རྗེ་འཆང་ཆེན་པོ་ངག་དབང་ཀུན་དགའ་རིན་ཆེན། བཀྲ་ཤིས་གྲགས་པའི་རྒྱ་མཚོ་དཔལ་བཟང་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་མི་འཕྲོགས་པའི་མཁྱེན་རབ་དང་ཐུགས་རྗེ་ལྡན་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་ཧོར་ལུགས་མགོན་པོ། མཁན་ཆེན་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་ངག་དབང་བློ་གྲོས་གཞན་ཕན་སྙིང་པོ་བཀྲ་ཤིས་གྲགས་པའི་རྒྱ་མཚོ་དཔལ་བཟང་པོ། བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་ཀྱི་བར་དུ་བྱོན་པའི་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་གསང་སྔགས་ཕྱི་ནང་གི་ཡི་དམ་ཞི་ཁྲོ་རབ་འབྱམས་བསྟན་སྲུང་དམ་ཅན་རྒྱ་མཚོའི་ཚོགས་འཁོར་དང་བཅས་པ་རྣམས་ཀྱི། ཚེ་དང་ལྡན་པ་འདི་རྣམས་ལ་སྟེང་གདོན་གཟའ་དང་རྒྱུ་སྐར་གྱི་གནོད་པ། འོག་གདོན་ཀླུ་དང་ས་བདག་གི་གནོད་པ། བར་གདོན་འབྱུང་པོ་རྒྱལ་བསེན་གྱི་གནོད་པ་སོགས། རླུང་མཁྲིས་བད་ཀན་འདུས་པ་ལ་སོགས་པ་དུས་ངན་སྙིགས་མའི་བསམ་ངན་དུག་སྦྱོར་ལ་སོགས་པའི་ནད་ཐམས་ཅད་དང་། ལོ་གེགས་ཟླ་གེགས་ཞག་གེགས་ལ་སོགས་པ་སྐལ་ངན་གྱི་རིགས་དང་། གཤེད་སྲི་ཆུང་སྲི་ཕུང་སྲི་བདུད་སྲི་ལ་སོགས་པ་སྲི་ངན་གྱི་རིགས་དང་། རྦད་འདྲེ་རྦོད་གཏོང་ལ་སོགས་པ་གཞན་གྱི་གནོད་པའི་བསམ་སྦྱོར་གྱི་རིགས་དང་། ཐོག་སེར་ས་གཡོ་བ་སོགས་འབྱུང་པོའི་གནོད་པ་དང་། ཕ་རོལ་གྱི་དམག་ཚོགས་དགྲ་ཇག་ཆོམ་རྐུན་སོགས་མདོར་ན་འགལ་རྐྱེན་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཉེ་བར་ཞི་ཞིང་མཐུན་རྐྱེན་ཚེ་དང་བསོད་ནམས་དཔག་ཏུ་འབྱོར་པ། འཁོར་དང་ལོངས་སྤྱོད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་རྣམས་ཟླ་བ་ཡར་གྱི་ངོ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས། བསམ་པའི་དོན་ཐམས་ཅད་ཆོས་དང་མཐུན་པར་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་དང་སྡོང་གྲོགས་རྒྱ་ཆེན་པོ་མཛད་ནས་དུས་རྟག་ཏུ་སྲུང་བ་དང་སྐྱབས་པ་དང་སྦ་བ་དང་འགོ་བའི་ཕྲིན་ལས་དམ་པ་མཛད་དུ་གསོལ། རྒྱལ་བ་སྲས་བཅས་བདེན་པའི་བྱིན་རླབས་དང་། ཁྲོ་རྒྱལ་རྡོ་རྗེ་གཞོན་ནུའི་ནུས་མཐུས། འགྲོ་བ་འདི་ལ་བདག་གིས་བསྲུང་ཟིན་གྱི། འདི་ན་སུས་ཀྱང་གནོད་པ་མ་བྱེད་ཅིག། ཨོཾ་བཛྲ་རཱ་ག་རཱ་ག་ཨོཾ་བཛྲ་རཱ་ག་རཱ་ག་ཨོཾ་བཛྲ། ཨོཾ་བཛྲ་རཱ་ག་རཱ་ག་ཨོཾ་བཛྲ་སྭཱ་ཧཱ། ཧྲཱིཿ་སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་ཀྱང་འགྲོ་ལ་འཆི་མེད་སྟེར། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོ་སྲོག་དང་ལུས་དབང་བའི་སྲོག་དབང་དུ་སྩོལ། འགལ་རྐྱེན་བར་ཆད་སོལ། བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ། གཞན་ཡང་འཆི་མེད་དམ་ཚིག་བདུད་རྩིའི་རྒྱུན། རྩ་ལྡན་ཀུན་གྱི་བླ་མའི་ཚོགས་རྣམས་ལ། ཡི་དམ་ཞི་ཁྲོ་ཆོས་སྐྱོང་སྲུང་མ་ལ་གསོལ་བ་དང་སྩོལ། འགལ་རྐྱེན་བར་ཆད་བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ་སྩོལ། ཨོཾ་ཨ་མ་ར་ཎི་ཛི་ཝནྡ་གུ་རུ་པདྨ་ཀོ་ཏ་པུཎྜ་ཛྙཱ་ན་ཨ་ཡུ་སིདྡྷི་ཧྲཱིཿ། ལོ་བརྒྱར་འཚོ་ཞིང་སྟོན་བརྒྱར་མཐོང་བ། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་དེས་ཀྱང་བདག་དེང་བདེ་ལེགས་ཤོག། དངོས་བརྒྱུད་བླ་མ་རྣམས་ཀྱི་ཐུགས་རྗེ་དང་། བསླུ་མེད་དཀོན་མཆོག་གསུམ་གྱི་བྱིན་རླབས། ཆོས་སྲུང་དམ་ཅན་རྒྱ་མཚོའི་ནུས་མཐུ་ཡིས། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་